རིང་ང་ཡོད་སུ་ཡོད་ལབ་ན་ཡེ་ཤེས། ཨ་ནི་མཉམ་དུ་སི་ཏོང་གཅིག་ཡོད། ང་ཚོ་ག་ལ་འགྲོ་ལབ་ན་ད་ལྟ་ད་ག་སི་ཊི་ལ་འཆམ་འཆམ་འགྲོ་ཡ་ཡིན། ཨ་ནི་ད་རིང་མོ་ཞོགས་པ་ཝན་ཌར་ལ་འགྲོ་རེད། མོ་ད་ལྟ་ང་ཚོ་ཀོ་ལེཇ་ལ་ཝོག་ཤོབ་སླེབས་རེད། ཚ་ཁ་ལ་རེད་ལ། ཚ་ཁ་ལ་རེད། ཨ་ནི་ད་ད་ལྟ་སི་ཊི་ལ་ད་ག་ང་ཚོ་གསུམ་ཁ་ལག་ཟ། ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས། ཞོགས་པ་ཡི་འདུག Guys, ད་སླེབས་སོང་། ད་ང་ཚོ་ད་བེར་ཀེ་སླེབས་སོང་། ནི་ཆུང་ཙག་མོ་རང་ད་པ་ནི་པུ་རི་ཟ་བ་འགྲོ་ཡིན། སྐྱོང་བ། བེར་ཀེ་ཅར་ཆི་སི་ཊི་རིཊ་སླེབས་རེད། འོ་སི་ཏོང་གི་ཁོ་རང་ཨའུ་ཊི་ཕིཊ་སྨྱོན་པ་རེད། ཡེ་ཤེས་ད་བེར་ཀེ་ཉི་མ་མང་པོ་དེ་འདྲ་ག་འདྲ། གང་ག་རེད་ཤག་ཡི་ཏེ་སླེབས་ལགས་སོ། ཆུང་ཙག་ཁྱོད་རང་ཚོར་བ་ག་འདྲ་འདུག་དེ་ཤི་ཕུད་རོགས། ཚོར་བ་ལ་ནས་ཧང་སང་ཨེ་ཚོར་བ་ཧང་མ་སེ་མང་པོ་འདུག་ཨོ། སང་ཉིན་ནོ་སོ་ཞེ་མེ་ལངས་ཟེར་འོ་འདི། ཞེ་མེ་ཡོད་རྒྱ་ས་ར་ཡ་ད་པ་ནི་པུ་རི་ས་ཞེ་མེ་ལངས། Now we are going to, where are we going? Community. For dinner. Yeah. Community. ད་ང་གཉིས་ཐེངས་དང་པོ་འགྲོ་འདྲ། ཨོ་སི་ཏོང་ཅི་ཐེངས་གཉིས་འགྲོ་ས་ཤི། ཨ་མ་ཁོ་ནི་ད་སུམ་ན་ཡ། བེད་ཕུལ་རེད། ང་ཚོ་ལ་སྐར་མ་29་ལ་ཤག་ད་ལྟ་ཝི་ཀེན་ར་འོ་ནི་ས་རེད། ད་ཁ་ཆུ་ན་སྒུག་དགོས་ན་ཞེ་ད་ད་ར་འོ་ན་ཡོད་ལོ་སོ། ཕ་ས་ཧ་གོ་ཡིན་ཏོ། ང་ཚོ་ག་ལ་རེད། ཀ་མུ་ནི་ཊི་ལ་ཡ་ཡོད་གོ་རེད། དེ་སོང་ནི་ཤང་ཀྲི་ལ་རེད། ད་ཤང་ཀྲི་ལ་ཁ་ལག་ཟ་ཡིན། ཨོ་ད་ང་ཚོ་ཀ་མུ་ནི་ཊི་ལ་དང་པོ་འགྲོ་ན་མ་སོ། ཨ་ནི་ད་རིང་ལས་ད་སོ་ས་ཆ་གཉིས་ཀྱི་ད་ཡང་ཡིན་ཤི། ང་ཚོ་འདི་ལ་ཀ་མུ་ནི་ཊི་ལ་སླེབས་སོ། ས་ཆ་གཉིས་ཀྱི་ད་སློང་ཅོག་ཁ་ལ་ང་ཁ་ལ་ང་འདྲེན་ཆུ་ཡིན། Tired? Tired? I'm not tired. ཡིན་སྲིད་དུ་དང་པོ་སོ་ཉ་གྲང་ང་དོ། དང་པོ་བི་ཌིའོ་ཆ་མ་རྒྱ་རམ་སོ་ཨན་དེ་རིང་ཀ་ནི་ནེ་ཤི་གི་ཁ་ལ་ལི་ར་དོ། ཚང་མ་ལོ་ངའི་བརྙན་ཐུང་ཡང་ཡག་པོ་གཟིགས་ག་ཕེབས་པ་དེ་ལ་ཐུགས་རྗེ་གནང་། འོ་ལིབ་སི་ཊིག་ལིབ་དེ་དེ། ཨ་ནི་ག་ལ་རེད། དེ་རིང་ང་གྲ་སྒྲིག་དེ་རིང་གཟའ་ཉི་མ་རེད་ནས་ང་གྲ་སྒྲིག་ཁ་ཤས་ལེགས་ང་ཡ་འདི་དང་འདི། ཨ་ནི་སྔོན་ནས་ང་ཚོ་ལ་ས་ང་ཚོ་ག་ལ་རེད་ཌ་ར་མ་སྦྱང་འདོད་ལ་མ་ཟད། ད་འོ་འདི་ཌ་ར་མ་སྦྱང་རྒྱུ་ད་ལྟ་དེ་རིང་སྟོན་རེད་ཡ། ད་ལྟ་ཚུར་གོ་བ་ལ་ཁོང་ཚོ་ཡི་ཕང་ཤན་འདུག་སི་ཊར་ཊི་རེད་ལ་ཟེར། དེ་རིང་སྟོན་རེད། ང་ད་གྲ་སྒྲིག་ཡིན་པ་ཡ། 15་ཚ་ཚ་ཡ་ཅིག་15་གྲ་སྒྲིག་བྱེད་དགོས་ཤག་ད་དེ་སྐད་ཤི་སྟངས་ལ་བུ་མོ་མི་འདུག་ཙོ། 15་ད་ད་གྲ་སྒྲིག་ས་མི་འདུག་ར། འོ་ནི་ང་མོ་རུམ་ལ་བསྡད་རེད་ཡ། ཨ་ནི་ད་ད་ད་མོ་གྲ་སྒྲིག་ས་ན་ང་ཚོ་ཌའི་རི་ཧོལ་ལ་འགྲོ་ཡ་རེད། ཧ་ནི་ཧོལ་ལ་ཁོང་ཚོ་གི་ཨོར་ག་ནའི་ཟེ་ཤན་གྱི་མོ་ཡིན་ཅི་ཤ་དང་ང་ཚོ་རི་ཧར་སལ་བྱེད་དུས་མཐོང་ས་ཁོང་ཚོ་གྲ་སྒྲིག་བྱེད་དུས། ཨ་ནི། ཨ་ནི་ནི་ཆུ་ལ་ཚང་མ་ཨ་ནི། ཅི་སི་ཡོང་། Go the way. This is called afraid of camera. People who are afraid of camera, they run away. ཚང་མ་ལ་ཅི་ཤི་འདུག་འདུག་དེ་རེད། Yo, yo. What do you want to say, John? Do like, share, subscribe of Chungta channel. དེ་ཊི་ཤར་དེ་འདུག་ཊི་ཤར། ཊི་ཤར་ཨེ་འདྲ་རེད། རྒྱ་ཏྲ་ཕ་གི་འདུག་ཅེ་ང་། Be kind to your mind. དེ། Mental health. Always kind to my mind, okay? Oh. What happened, please? What happened? ལྷག་པ་སྒྲོལ་མ། ལྷག་པ་སྒྲོལ་མ། You don't wanna what? ལྷག་པ་སྒྲོལ་མ got web, guys. ལྷག་པ་སྒྲོལ་མ, do you want me to help? Yeah. Wait. Be kind to your, be kind to your mind རེད་ད། Be kind to your mind ལ་དེ། དེ། Help other is also a good thing དེ། Helping. Money your ways. ལྷག་པ་སྒྲོལ་མ་དང་པེམ་ཆེ། བཀྲ་ཤིས་བདེ་ལེགས་མེ། ལྷག་པ་སྒྲོལ་མ་དང་། ལྷག་པ་སྒྲོལ་མ་bad busy རེད་ཤག་བཀྲ་ཤིས་བདེ་ལེགས་མེ་རེད། Hi, Uginamo. Can you say anything to my channel? Oh, it's what? But yeah. And right now the function just started and not much people have arrived. So we're just waiting for the audience. I hope they come. ད་དེ་ཨ་ད་དེ་འདུག་ཤི་འདུག་Interest. དེ་པི་པིར་ཨོ་ཤིཤ། ཨ་འདི་མོ་རང་ཊེ་བལ་བདག་པོ་མོ་རང་རེད། ཨུ་གེ་ན་མོ་ལ། དེ་གེམ་ཁ། དེ་གེམ་དེ་མོ་རང་ཨ་ཟི་སེམས་དཀའ་ངལ་ཚང་མ་དེ་བྱས་རེད། སོ་མ་ལེ་ཨ་ནི་ཨིན་འགྲོ་ཤི་རེད་དེ། ཁྱེད་རང་ཚོ་མཐོང་རེད། ཨོ་སི་ཏུ་ཨོ་སི། དེ་ལས་ཡ། དེ། རྐུབ་བཀྱག་ཨོ་སི་འཛོམས་ཀྱི་འདུག་ཨོ་སི། ཐུའི་ཁུ། ཀྱེ་མི། མི་རྒྱ་མི་རྣམས་ཀྱི་དགུང་ཡོད་ཉོབ་ཡིན་ཟེར། སུ་འོང་ད་ཨིན་དུ་ཤི་ཏེ། པི་པིར་ཨོ་ཆི་ཤི། Hey Chung, do you want to sing something for your YouTube channel? Yes. Yes. Guys, do like, share, subscribe. Guys, she's only have, I think, 2.7. ཧ་ཟི་ཌོ་ལར་རེད་ད། $46. Only $46. རང་དེ་ཁྱེད་ཚོ་གི་ནི་པི་ཏིས་རོགས་པ་བྱེད་པ་ནང་ཌོ་ལར་100་ཙམ་ཡོད་རེད། འདི་པ་པེ་ཤ་སྟེར་ཡོད་རེད། ང་ཚོ་སྐྱིད་པོ་བཏང་ཡོད་རེད། མ་རེད་ཆུང་། ཀུ་ཤི་ཀུ་ཤི་ཀུ་ཤི། Like, share, subscribe བྱེད་རོགས་བྱེད་དང་ཀུ་ཤི། ཨ་ནི་ཡུ་Google Pay number བ་ཤ། ཨའི་ཚང་མ་ཨ་ནི་ངའི་བི་ཌིའོ་གཉིས་ཀ་ག་ལ་རེད། ལའིཀ་བི་ཌིའོ་མང་པོ་རྒྱག་ར་མ་ཐུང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 ་གཅིག་པུ་འདུག་ར། ཨ་ནི་ཡང་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ནེག་སི་བརྙན་ཐུང་འདི་འདི་ལས་ཡག་ག་བཟོས་ཐབས་ཤེས་བྱེད། ཨ་ནི་ཚང་མ་ལ་བྷའི་བྷའི། Blowing kisses, passing by.